ཨོ་མ་ཧ་ཧ་ཡ་ཡ། ར་ར་ཝ་ཝ་ལ་ལ། ས་ར་ཀྲོ་དྷ་ར་ཛ། ས་བུ་རྱ་མེ་ཏྲི། ཀ་རི་ན་མི་ཏི་ཏ། ཨུ་བག་ཆ། སརྦ་ས་མན་ཏ། སོག་པ་ཝུམ། བཛྲ་ཝུམ། ག་མམ་ན་མ། མེ་མདའ་ཏན་ཏ་ཧང་པ། ཨོ་མ་ཧ་ཧ་ཡ་ཡ། ར་ར་ཝ་ཝ་ལ་ལ། ས་ར་ཀྲོ་དྷ་ར་ཛ། ས་བུ་རྱ་མེ་ཏྲི། ཀ་རི་ན་མི་ཏི་ཏ། ཨུ་བག་ཆ། སརྦ་ས་མན་ཏ། སོག་པ་ཝུམ། བཛྲ་ཝུམ། ག་མམ་ན་མ། མེ་མདའ་ཏན་ཏ་ཧང་པ། ཨོ་མ་ཧ་ཧ་ཡ་ཡ། ར་ར་ཝ་ཝ་ལ་ལ། ས་ར་ཀྲོ་དྷ་ར་ཛ། ས་བུ་རྱ་མེ་ཏྲི། ཀ་རི་ན་མི་ཏི་ཏ། ཨུ་བག་ཆ། སརྦ་ས་མན་ཏ། སོག་པ་ཝུམ། བཛྲ་ཝུམ། ག་མམ་ན་མ་མ། མེ་མདའ་ཏན་ཏ་ཧང་པ། ངག་དོན་ནི། ཁྲོ་བོ་ཡབ་ཡུམ་རྣམས་ཀྱིས། ཚད་མེད་བཞིའི་མཉམ་པ་ཉིད་ཀྱི་རང་བཞིན་དག་ལ་སྩལ་དུ་གསོལ་ཞེས་པ་ཡིན། དབང་གོང་མ་རྣམས་ཀྱིས་ལ། ངག་དོན་དབང་རྫས་ལྷར་བསྐྱེད་པ་ལས། ཤེས་སླ་བས་མ་ཞུས་པ་ཡིན། སློབ་མ་རྣམས་དང་དབང་རྫས་བསྡུ་བ་ལྷན་ཅིག་ཏུ་བསྐྱེད་པ་ལ་ཐུགས་གཏད་པར་ཞུ། ཨོ་མ་མོ་ཅ། ཨོ་མ་ཤི་ན་ཡ་ཏ་ཉ་རྣམ་པ་འདིར་ཚོགས་པ་མ་ཁོང་སློབ་མ་རྣམས་དང་དབང་རྫས་བསྡུ་བ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སློབ་མ་རྣམས་ཀྱི་དྲི་ཆུའི་དབང་པོ་དང་། ཤ་བ་ཁུ་བ་ཕོ་བ་དང་། དབང་རྫས་བསྡུ་བ་རྣམས་ཧ་དང་རྡོ་རྗེ་ལས་སྐྱེས་པའི་གཙུག་ཏོར་ཅན་དང་དྲེགས་ཅན་མ་གཉིས་ཀྱི་ལྗང་གུ་ལྗང་དམར་དཀར་གཡས་ཕྱག་གསུམ་ཕྱག་དྲུག་ག་གཡས་པ་གསུམ་ན་རྡོ་རྗེ་གྲི་གུག་ར་ཏ་གཡོན་པ་གསུམ་ན་རྡོ་རྗེ་དྲིལ་བུ་ཐོད་པ་ཚངས་མགོ་འཛིན་པ་ལ་རིམ་པ་བཞིན་ཤིན་ཏུ་སྔོན་མོ། ཤིན་ཏུ་སྔོན་མོ་དང་གནོད་མཛེས་མི་སྔོན་མོ་འཁྱུད་པ། སློབ་མ་རྣམས་ཀྱི་ཁའི་དབང་པོ་དང་། ཤ་བ་བརྗོད་པ་དང་དབང་རྫས་བསྡུ་བ་རྣམས། ཡ་ཡ་དང་ར་ཏྲི་ལས་སྐྱེས་པའི་བགེགས་མཐར་ཕྱིན་དང་། བགེགས་མཐར་ཕྱིན་དང་། རབ་འཚོ་མ་ནག་མོ་ནག་དམར་དཀར་གཡས་ཕྱག་གསུམ་ཕྱག་དྲུག་ག་གཡས་པ་གསུམ་ན་རལ་གྲི་གྲི་གུག་རྩེ་གསུམ་གཡོན་པ་གསུམ་ན་ཕུར་བུ་ཐོད་པ་ཁ་ཊྭཱཾ་ག་དཀར་པོ་འཛིན་པ་ལ་རིམ་པ་བཞིན་རབ་ཡངས་མ་དང་། གཤིན་རྗེ་མཐར་ཕྱིན་སེར་པོ་འཁྱུད་པ། སློབ་མ་རྣམས་ཀྱི་ལག་པའི་དབང་པོ་དང་། ཤ་བ་ལེན་པ་དང་དབང་རྫས་བསྡུ་བ་རྣམས་ལ་ར་དང་རིན་པོ་ཆེ་ལས་སྐྱེས་པའི་ཤེས་རབ་མཐར་ཕྱིན་དང་། དང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་སུ་ཞུགས་ཀྱི་ནང་ནས་ཐུགས་ལ་རྡོ་རྗེ་ཡེ་ཤེས་བསྐྱེད་པར་བྱ་སྟེ། ཡེ་ཤེས་ཀུན་གྱིས་ཀྱང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་རྣམས་ཀྱང་ཐོབ་པར་འགྱུར་ན། དངོས་གྲུབ་གཞན་ན་ད་མེད་ཀྱང་ཅི་རིགས་ཀྱིས་ཞུས་ཀྱང་འདི་ཅི་འཁོར་མ་གཏོང་བ་རྣམས་ཀྱི་མདུན་དུ་སྨྲ་ར་མི་བྱ་སྟེ། ཁྱོད་དམ་ཚིག་ཉམས་པར་འགྱུར་ཏ་རེ། དང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་སུ་ཞུགས་ཀྱི་ནང་ནས་ཐུགས་ལ་རྡོ་རྗེ་ཡེ་ཤེས་བསྐྱེད་པར་བྱ་སྟེ། ཡེ་ཤེས་ཀུན་གྱིས་ཀྱང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་རྣམས་ཀྱང་ཐོབ་པར་འགྱུར་ན། དངོས་གྲུབ་གཞན་ན་ད་མེད་ཀྱང་ཅི་རིགས་ཀྱིས་ཞུས་ཀྱང་འདི་ཅི་འཁོར་མ་གཏོང་བ་རྣམས་ཀྱི་མདུན་དུ་སྨྲ་ར་མི་བྱ་སྟེ། ཁྱོད་དམ་ཚིག་ཉམས་པར་འགྱུར་ཏ་རེ། དང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་སུ་ཞུགས་ཀྱི་ནང་ནས་ཐུགས་ལ་རྡོ་རྗེ་ཡེ་ཤེས་བསྐྱེད་པར་བྱ་སྟེ། ཡེ་ཤེས་ཀུན་གྱིས་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་རྣམས་ཀྱང་ཐོབ་པར་འགྱུར་ན། དངོས་གྲུབ་གཞན་ན་ད་མེད་ཀྱང་ཅི་རིགས་ཀྱིས་ཞུས་ཀྱང་འདི་ཅི་འཁོར་མ་གཏོང་བ་རྣམས་ཀྱི་མདུན་དུ་སྨྲ་ར་མི་བྱ་ཞིང་། ཁྱོད་དམ་ཚིག་ཉམས་པར་འགྱུར་ཏ་རེ། དང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་སུ་ཞུགས་ཀྱི་ནང་ནས་ཐུགས་ལ་རྡོ་རྗེ་ཡེ་ཤེས་བསྐྱེད་པར་བྱ་སྟེ། ཡེ་ཤེས་ཀུན་གྱིས་ཀྱང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་རྣམས་ཀྱང་ཐོབ་པར་འགྱུར་ན། དངོས་གྲུབ་གཞན་རྣམས་དང་ད་མེད་ཀྱང་ཅི་རིགས་ཀྱིས་ཞུས་ཀྱང་འདི་ཅི་འཁོར་མ་གཏོང་བ་རྣམས་ཀྱི་མདུན་དུ་སྨྲ་ར་མི་བྱ་ཞིང་། ཁྱོད་དམ་ཚིག་ཉམས་པར་འགྱུར་ཏ་རེ། དང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་སུ་ཞུགས་ཀྱི་ནང་ནས་ཐུགས་ལ་རྡོ་རྗེ་ཡེ་ཤེས་བསྐྱེད་པར་བྱ་སྟེ། ཡེ་ཤེས་ཀུན་གྱིས་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་རྣམས་ཀྱང་ཐོབ་པར་འགྱུར་ན། དངོས་གྲུབ་གཞན་ན་ད་མེད་ཀྱང་ཅི་རིགས་ཀྱིས་ཞུས་ཀྱང་འདི་ཅི་འཁོར་མ་གཏོང་བ་རྣམས་ཀྱི་མདུན་དུ་སྨྲ་ར་མི་བྱ་ཞིང་། ཁྱོད་དམ་ཚིག་ཉམས་པར་འགྱུར་ཏ་རེ། དང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་སུ་ཞུགས་ཀྱི་ནང་ནས་ཐུགས་ལ་རྡོ་རྗེ་ཡེ་ཤེས་བསྐྱེད་པར་བྱ་སྟེ། ཡེ་ཤེས་ཀུན་གྱིས་ཀྱང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་རྣམས་ཀྱང་ཐོབ་པར་འགྱུར་ན། དངོས་གྲུབ་གཞན་ན་ད་མེད་ཀྱང་ཅི་རིགས་ཀྱིས་ཞུས་ཀྱང་འདི་ཅི་འཁོར་མ་གཏོང་བ་རྣམས་ཀྱི་མདུན་དུ་སྨྲ་ར་མི་བྱ་ཞིང་། ཁྱོད་དམ་ཚིག་ཉམས་པར་འགྱུར་ཏ་རེ། དང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིགས་སུ་ཞུགས་ཀྱི་ནང་ནས་ཐུགས་ལ་རྡོ་རྗེ་ཡེ་ཤེས་བསྐྱེད་པར་བྱ་སྟེ། ཡེ་ཤེས་ཀུན་གྱིས་ཀྱང་ཁྱོད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་རྣམས་ཀྱང་ཐོབ་པར་འགྱུར་ན། དངོས་གྲུབ་གཞན་ན་ད་མེད་ཀྱང་ཅི་རིགས་ཀྱིས་ཞུས་ཀྱང་འདི་ཅི་འཁོར་མ་གཏོང་བ་རྣམས་ཀྱི་མདུན་དུ་སྨྲ་ར་མི་བྱ་ཞིང་། ཁྱོད་དམ་ཚིག་ཉམས་པར་འགྱུར་ཏ་རེ། ལགས་གྲྭ་ས། ཡ། མི་ཤེས་གི་འདུག།